དང་པོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ཁྱེད་རང་ཚོ་ད་ངེད་ཀྱི་བརྗོད་བྱ་གཟིགས་བྱས་ཁྱེད་རང་ཚོ་ཚང་མ་ཧ་གོ་ཚར་ཡིན་གྱི་རེད་བ། བརྙན་ཐུང་ག་རེ་ག་ཡིན་ལབ་ན་ད་རེས་GCM་final་ད་ལྟ་རང་གྲུབ་སོང་། ཨ་ནི་དཔེ་བྲོ་བ་ཆེན་པོ་བྱུང་སོང་། ཨ་ནི་དང་པོ་དེ་འདི་ལབ་དགོས་དྲན་སོང་བ། GCM་final་གི་སྐོར་ལ་ཏོག་ཙམ་སྐད་ཆ་བཤད་དགོས་དྲན་སོང་བ། ཕའི་ནལ་དང་པོ་འགོ་བཙུགས་པ་དང་ཡ། སྐར་མ་3་ནང་ལོགས་ཁོ་ར། མོན་གྷོ་གི་སེཊ་པིས་ཀོར་ནར་ཡ། ཀོར་ནར་ནས། ཁ་ཐུག་ཁོ་ར་གོལ་བླུགས་སོང་བ། སེཊ་པིས་རག་རྒྱུ་དེ་ཁོ་ར་གོལ་དང་ཧེ་ཌར་ཚ་བོ་ཅིག་བརྫངས་སོང་། ཨ་ནི་འདིའི་རྗེས་ལ། ལམ་སང་ཁོ་ར་ཡང་སྐར་མ་2་རྗེས་ལ། སྐར་མ་2་རྗེས་ལ་ཡང་སེཊ་པིས་ཅིག་རག་སོང་བ། ཕི་རི་ཀིག་ལབ་རོ། སེཊ་པིས་དེ་ཡང་ཁོང་ཚོ་གིས་ཀེ་པི་ཊ་ལའིཛ་བྱས་ནས་གོལ་ནང་ཀོན་ཝར་ཤན་བྱས་སོང་། ཀརྨ་ལྷུན་གྲུབ། ཀརྨ་ལྷུན་གྲུབ་ཀྱིས་ང་ད་རིང་མོན་གྷོ་གི་མེཆ་ཡ་ཚང་མ་ཕར་སི་ཊའིམ་བལྟས་ཡིན་རོ། ཨ་ནི་ཀརྨ་ལྷུན་གྲུབ་ལ་ནམ་བར་7་ཁྱོད་རང་དངོས་གནས་ཁོ་ར་ཕི་ནོ་མི་ནལ་པི་ལེ་ཡར་ཡ། སི་ཊ་རའི་ཀར་དངོས་གནས་ཁོ་ར་ཁྱོད་ད་ལྟ་འདིར་ཟེར་ད་ལྟ་ངེད་ཀྱིས་ཚང་མ་བལྟས་ཡིན་པ། ཨེ་ཝར་ཌི་སེ་རི་མོ་ནི་ཚང་མ་ལྟ་དུས་ཨ་ནི་ཁྱེད་རང་འདིར་དང་ཊོབ་སི་ཀོ་རར་འགྲོ་རེད་ཤག་ཨ་ནི་ད་ག་ནང་བཞིན་ངས་ད་རིང་ཁྱོད་མེཆ་གཅིག་བལྟས་དུས་དངོས་གནས་ཁོ་ར་you are such a talent ལབ་རོ། ཨ་ནི་ཀོང་གྷ་རེ་ཅུ་ལེ་ཤན་སི་ཁྱེད་རང་ལ། ཨ་ནི་ད་ག་ནང་བཞིན་འདི་ད་རིང་ག་ལེ་རེད། ཊིམ་ཨང་ཀི་གཉིས་པ་དེ་ཡོད་རོ། TTL་ཁྱེད་རང་ཚོ་སེམས་ཤུགས་མ་ཆག་རོ། ཁྱེད་རང་ཚོ་དཔེ་ཡག་པོ་རྩེས་སོང་། ཀམ་བེག་གོལ་གཉིས་བཟས་ཚར་ན་ཡོད་རོ། ཨ་ནི་ཅིག་སི་པི་རིཊ་དེ་མ་བརླག་ནས་རོ། དཔེ་ཡག་པོ་ཀམ་བེག་བྱས། སྐར་མ་80་ག་ཚོད་ར། 84་རེ་གཅིག་ལ། 82་ནང་ཁྱེད་རང་ཚོ་གིས་གོལ་གཅིག་བླུགས་ས། 2-1་ཆགས་སོང་། 2-1་བཟོས། ཨ་ནི་རྗེས་ལ་ཁྱེད་རང་ཚོ་གིས་ཡང་གོལ་བླུག་འགྲོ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 ་བྱས་ཟེར་ར་བྱུང་མ་སོང་ར། ཨ་ནི་མཐའ་མ་ད་ཅིག་ད་ཨེག་སི་ཊ་ཊའིམ་ལ་ཡང་མོན་གྷོ་གིས་གོལ་ནས་བླུགས་དུས་ཨ་ནི་that's it ར། གོལ་3་དང་1། ཕའི་ནལ་གོལ་དེ་ག་ཚོད་ལབ་ན་སི་ཀོར་དེ་ག་ཚོད་ལབ་ན། 3་དང་1་ཆགས་སོང་ར། མོན་གྷོ་དཔེ་ཡག་པོ་རྩེས་སོང་། ད་ག་ནང་བཞིན་TNSA། TNSA་ལབ་དེ་བྱ་ག་རེ་ཟ། TTL་གིས་ཡང་དཔེ་ཡག་པོ་རྩེས་སོང་ར། ཚང་མ་ལ་བསྔགས་བརྗོད་ཡོད་ར། ད་ལན་འདི་ལ་GCM་འདི་དངོས་གནས་ཁོ་རང་ནམ་རྒྱུན་དང་མ་འདྲ་བ། TNSA་ལབ་ར། TNSA་གིས་དངོས་གནས་ཁོ་རང་གོ་སྒྲིག་དཔེ་ཡག་པོ་བྱས་ཤག་ར། ཁྱེད་རང་ཚོ་ལ་བསྔགས་བརྗོད་ཡོད། ཨ་ནི་ཨེ་ཝར་ཌི་སེ་རི་མོ་ནི་དང་ཚང་མ་གཅིག་ཡོད། ནམ་རྒྱུན་ནས་ང་ཚོ་ག་རེ་ཟ་སྡིངས་ཆ་ཆེན་པོ་ལ་ཡོད། ཅེམ་པི་ཡོན་སི་ལིག་དང་པི་རི་མི་ཡར་ལིག་དེ་འདྲའི་འདྲ་བོ་འདྲ་རྐྱང་འདྲ་བོ་བཟོས་ཤག་ལབ་ན་འགྲིག་ཤག་ར། དངོས་གནས་དཔེ་སྙིང་རྗེ་མོ་མཐོང་སོང་ར། ཨ་ནི་ག་རེ་ཟ། ཀབ་རྒྱག་རྒྱུ་གི་སེ་རི་མོ་ནི་དང་དེ་ཚོ་དངོས་གནས་ཁོ་རང་ནེག་སི་ཊི་ལེ་ཝེལ་ཧ་ལས་ཡ་རེད་ཤག་ཨ་ནི་ད་ག་ནང་བཞིན་འདི་ལབ་དགོས་དྲན་སོང་ད། Tibet TV་དང་TNSA་གི་ཡུ་ཊུབ་དེ་བརྒྱུད་ལམ་འདུག་ར། ཨ་ནི་ཁྱོད་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཀེ་མ་ར་ཨེང་གལ་དང་ག་རེ་ཡིན་ན་ཌའི་རེག་ཤན་དེ་ཚོ་ཧ་ལས་པ་རེད་ཤག་སྔོན་མ་རྩིས་ཤིག་རྦད་ཁོ་ཡར་རྒྱས་འགྲོ་ཚར་ཤག་ཨ་ནི་ད་ག་ནང་བཞིན་ཀོ་མེན་ཊེ་ཊར་ར། ཀོ་མེན་ཊ་རི་བོག་སི་ནང་ཁྱོད་རང་ཚོ་སུས་ལས་ཀ་བྱས་ན་this time་དངོས་གནས་ཁོ་རང་དཔེ་བྲོ་བ་ཆེན་པོ་འདུག་ཀོ་མེན་ཊ་རི་བོག་སི་ནང་ཡོད་སྐད་ཆ་བཤད་མཁན་ཅིག་ཡོད་ར། དངོས་གནས་ཁོ་རང་ཁྱོད་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁྱོད་རང་ཚོ་ཡོད་ཆེ། ཨ་ནི་ཚང་མ་དཔེ་ཚགས་ཚུད་པོ་ཡོད། ཨ་ནི་ཀོ་མེན་ཊ་རི་བོག་སི་ནང་ཡང་ཀོ་མེན་ཊེ་ཊར་ཏིས་ཉོབ་ཏོ་འགྲོ་ཡོད་ན་ང་ཚོ་རང་བཞིན་ཉོབ་འགྲོ་ར། ཡིན་པ་ཡིན་ནའི་this time་དངོས་གནས་ཁོ་རང་TNSA་གི་དཔེ་ཡག་པོ་ད་ཁ་ལོ་ཊིམ་དཔེ་ཡག་པོ་འདུག་ར། this time་ཨ་ནི་ང་རང་འགྲོ་ན་མིག་ལ་དཔེ་བདེ་བོ་ལྟ་དུས་བདེ་བོ་ཆེ་ར། ཨ་ནི་ད་ག་ནང་བཞིན་ང་ཚོ་བོད་རིགས་སྤུན་ཟླ་ད་སོ་སོ་ཏིས་ཅིག་ཡོད་རྒྱུ་ཡོད་ར། ཚོང་པ་ཏིས་ཅིག་ཡ་སླེབས་རྒྱུ་དེ་ཚོ་གི་དངོས་གནས་ཁོ་རང་སྦྱིན་བདག་དཔེ་ཡག་པོ་བྱས་སོང་ར། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ། ཁྱོད་རང་ཚོ་ཚང་མ་གི་ཁ་ལོ་ད་བཀའ་དྲིན་ལ་བརྟེན་བྱས་ད་ལན་འདི་ལ་GCM་དཔེ་ཚགས་ཚུད་པོ་བྱས་ཡོད་རེད། ང་རང་རོགས་པ་གི་དེ་ག་ལབ་རེད། འདི་བྱེད་རྒྱུ་ག་ལེ་རེད། ཕར་སི་ཊི་པ་རའི་ཛི་དེ་སྦྱིན་བདག་རེད་དོ། དངོས་གནས་ཁོ་རང་ཨ་ནི་ད་ག་ནང་བཞིན་སྔོན་མ་ངས་བརྙན་ཐུང་བཟོས་ཟིན་རོ། ད་ག་ནང་བཞིན་ད་རིང་ངེད་ཀྱི་རྦད་ཁོ་རང་གི་མིང་འདི་ག་རེ་ཟ། འདི་ནང་ལ་ཨ་ནའུན་སི་བྱེད་རྒྱུ་འདུག་དོ། ཨ་ནི་ག་ལབ་རེད། ཁོ་རང་གི་ཨེ་ཝར་ཌི་ཡོ་གེམ་ཆེན་པོ་གི་ཀབ་འདི། གེམ་ཆེན་མོ་གི་ཀབ་རོ། འོ་འདི་དུས་ཅིག་ག་ར་ཝི་ནར་གི་ཊིམ་ཡོད་ར། རྒྱལ་ཁ་ཐོབ་རྒྱུ་གི་རུ་ཁག་འདི་ལ་སྤྲད། ཀེབ་ཊེན་བསམ་གྲུབ་ལ་སྤྲད་རྒྱུ་མཐོང་ར། དངོས་གནས་ཁོ་ར་it's a phenomenal feelings ལབ་རོ། ཕི་ལིང་སི་དཔེ་སྐྱིད་པོ་ཅིག་སླེབས། ཚོར་སྣང་དཔེ་སྐྱིད་པོ་ཅིག་སླེབས་སོང་། ག་ཅི་ལ་ང་རང་གི་ངོ་ཤེས་པ་དང་ནང་བཞིན་རོགས་པ་དཔེ་ཆེན་པོ་ཡིན་དུས་རོ། སེམས་པ་དཔེ་དགའ་སོང་། ཨ་ནི་འདི་ལ་ད་well done to everyone་ཡོ། GCM་ནང་ལ་ད་ད་ལན་འདི་ལ་ཚང་མ་ཁ་ལོར་ད་ཚུད་རྒྱུ་ལས་རོགས་ཚུད་རྒྱུ་ཆ་ཚང་ལ་ཨ་ནི་ཁྱོད་རང་ཚོ་གི་ལས་ཀ་དཔེ་ཡག་པོ་བྱས་ཤག་ཨ་ནི་རྡ་རམ་ས་ལ་ལ་དངོས་གནས་ཁོ་ར་བཞུགས་སྒར་རྡ་རམ་ས་ལ་ལ་དངོས་གནས་ཁོ་ར་ཧ་ལས། ཨ་ནི་ཁ་རའུ་ཌི་གི་སཔོ་ཊི་ད་ཚང་མ་ད་ཚང་མ་གི་དཔེ་ཡག་པོ་དེ་མཉམ་ཞུགས་གནང་སོང་ར། ད་ག་ནང་བཞིན་དེ་ཐད་གཏོང་བཏང་མཁན་རྒྱག་རྩེ་འདུག་ར། དཔེ་མང་པོ་འདུག་ར། སྔོན་མ་འགྲོ་ཡོད་ན་ཨེ་འདྲ་ཞེ་དྲག་ཁ་ལོར་ད། ལྟ་མཁན་འགྲོ་ངས་མཐོང་མ་སོང་ར། ཐད་གཏོང་ལྟ་མཁན་ཡོད། ད་འདི་ད་ལན་འདིར་ད་རྦད་ཁོ་ར་ད་ཚང་མ་གི་ཕྱོགས་མཐའ་ཁག་ག་བ་ག་ས་ནས་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་ར། ཨ་ནི་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་གཙོ་བོ་འདི་ད་TNSA་ལ་ད་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་TNSA་གི་ལས་དོ་ད་ལྟ་དགའ་ལྡན་ཕོ་བྲང་གི་ད་སྦྱིན་བདག་དགའ་ལྡན་ཕོ་བྲང་ལ་དངོས་གནས་ཁོ་ར་ད་of course་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་རེད། ད་ག་ཅི་ལབ་ན་GCM་འདི་possible་ འདི་ག་རེ་བྱས་ནས་ཆགས་ལབ་ན་དགའ་ལྡན་ཕོ་བྲང་གི་བརྒྱུད་ནས་ཆགས་ཀྱི་ཡིན་དུས་ཨ་ནི་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ད་ག་ནང་བཞིན་སྦྱིན་བདག་ཆ་ཚང་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ངེད་ཀྱིས་ད་ལྟ་ཀི་ལིབ་ཆུང་ཆུང་ཅིག་ངས་བཞག་ཡོད་རོ། མོན་གྷོ་གི་ཀྱག་ཀྱོག་རོ། ཨ་ནི་ད་ག་ནང་བཞིན་ངས་ལབ་ཡོད་རོ། ཁ་སང་ངས་བརྙན་ཐུང་བཟོས་ག་ལབ་ཡོད་ལབ་ན་ངའི་རོགས་པ་ངག་དབང་བདེ་ཆེན་ལ་ངེད་ཀྱིས་ཁ་པར་བཏང་མེད་རོ། ད་this time ད་ང་མཇུག་ལ་ལྷོད་ལྷོད་བྱས་ནས་སྐད་ཆ་བཤད་ཡོད་རེད་ཁོ་རང་མཉམ་དུ་རོ། ཨ་ནི་ཅེ། ཁོ་རང་འགྲོ་ན་དཔེ་ཨེམ་བི་ཤི་ཡས་ཡོད་རེད་ད། སྐབས་ག་ཚོད་བཀྱག་ན་ཡོད་ཨ། ད་དུང་དེ་ཉི་མ་རྟག་པ་བཀྱག་གི་ལས་ཞོ། ལོ་རྟག་པ། ལོ་རྟག་པ་ཕའི་ནལ་བཀྱག་གི་ལས་དེ་གམ་ཨེམ་བི་ཤི་ཡས་ཡོད་ན་ཨ་ནི་འགྲུབ་ཀྱི་འདུག་ཨ། མ་རེད། འོང་འདི་གི་ཁོང་རང་ཚོ་ལྟ་སྲོལ་འོང་དེ་ཡོད་རེད་ད། ཨ་ནི་མོན་གྷོ་ཊིམ་དང་དངོས་གནས་ཁོ་རང་ད་ལན། ད་ལན་གཅིག་པུ་མ་ན་ནིང་ལོ་ཡ་རོ། ན་ནིང་ལོ་ཡ་བཀྱག་ད་ལན་བཀྱག་མུ་མཐུད་ནས་ཡ་མཐུད་མཐུད་མཐུད་བཀྱག་སོང་ཨ། ད་ནེག་སི་སི་ཛན་ད་དངོས་གནས་ཁོ་རང་ད་ཁ་ལོ་ར་ཆེམ་པི་ཡན་ཡོད་གསར་པ་ཅིག་མཐོང་གི་རེད་དྲན་གི་འདུག་ག་ཅི་ལབ་ན་ད་ལན་འདི་ལ་ཁོ་རང་GCM་ནང་ལ་MT་ཊིམ་བསམ་ཡས་གླིང་གི་ཊིམ་དཔེ་ཡག་པོ་འདུག་ར། ད་ག་ནང་བཞིན་ལྷོ་ཕྱོགས་ཀྱི་ཀི་ལི་མན་ཊའུན། ལྷོ་ཕྱོགས་ཀྱི་ཀི་ལི་མན། ལྷོ་ཕྱོགས་ཀྱི་ཀོ་ལི་གྷལ་ཊིམ་དཔེ་ཡག་པོ་འདུག་ར། ད་ག་ནང་བཞིན་འདི་ཀི་ལི་མན་ཊའུན་ཊིམ་ཡག་པོ་འདུག་རྡ་རམ་ས་ལ་ཊིམ་ཡག་པོ་འདུག་ཀ་ཐ་མན་ཌུ་ཊིམ་ག་འདྲ་ཡག་པོ་འདུག་ར། ཨ་ནི་ཚང་མ་སླེབས་ཐུབ་མ་ས་སྒང་ལོ། ཡིན་མ་ནས་ཚང་མ་ད་འདིར་ཞིག་ད་ཌི་ཛར་ཝིང་འགྲོ་རེད་ཤག་སུ་ཐོབ་ན་ཡིན་རོ། ཨ་ནི་this time་ཊིམ་ཡག་པོ་མང་པོ་ཡོད་དུས་བྲོ་བ་ཆེན་པོ་འགྲོ་བྱུང་སོང་ཡ། ལྟ་དུས་ཡང་བྲོ་བ་ཆེན་པོ་འགྲོ་བྱུང་སོང་། ཨ་ནི་གར་ས་ད་ངེད་ཀྱི་ཁ་ལོར་ད་ཀབ་སེ་ར་མོ་ནི་དེ་ངས་འདུ་ཤའོ་ར། ཨ་ནི་credit goes to Tibet TV། Tibet TV་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཁྱོད་རང་ཚོ་བཀའ་དྲིན་ལ་བརྟེན་བྱས། ཨ་ནི་དངོས་གནས་ཁོ་རང་ང་ཚོ་ཁྱོད་རང་ཚོ་གི་ཊེ་ལི་ཀཱསི་ཡག་པོ་བྱས་ནས་ང་ཚོ་ཡག་པོ་ལྟ་ཡ་རག་སོང་། ད་ག་ནང་བཞིན་ཀོ་མེན་ཊེ་ཊར་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། བྱ་དགའ་གསོལ་རས་ཐོབ་ཡོད་རེད་ཅེས་ཞུ་ཡ་ཡིན།